ནང་གི་སྒྲུབ་ཕྱོགས་ཀྱི་ཨང་དང་པོ། ད་གིན་ཨང་གཉིས་པ་དེ་བརྒྱ་ཆ་141དང་གྲངས་ཆུང་19རེད་པ། ད་ཨང་དང་པོ་དེ་བརྒྱ་ཆ་42དང་གྲངས་ཆུང་76། དེ་ཡིན་དུས་དེའི་ས་གནས་དེ་ག་པར་རེད་ཟེར་ན། རོལ་དབྱངས་ཏོག་ཙམ་སྒུག་ན་ཨ། དེའི་ཨང་དང་པོ་དེ་ཆི་ཀ་གོ། ཡར་ཕེབས་རོགས་གནང་། ཆི་ཀ་གོ་ཚབ་ཡར་ཕེབས་རོགས་གནང་། སྐུ་ཁམས་བཟང་། གངས་རི་ར་བས་འཁོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྐུ་ཁམས་བཟང་། དེ་རིང་རིག་པ་ལས་བརྩོན་འགྲུས་གལ་ཆེ་ཞེས་པའི་བགྲོ་གླེང་ལ་ཕེབས་པའི་སྐུ་མགྲོན་གཙོ་བོ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས། སྐུ་ངོ་དོན་གཅོད་ལགས། སྐྱབས་གནས་དགེ་འདུན་པ། སྤྱི་མཐུན་ཚོགས་པའི་ཚོགས་གཙོ་དང་རྒྱུན་ལས་རྣམ་པ། གཟུ་དཔང་རྣམ་པ། དགེ་རྒན་དང་སློབ་མ་ལྷན་རྒྱས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག། དེ་རིང་གུས་མོ་བསྟན་འཛིན་ཆོས་འཛོམས་ཤི་ཀ་གོ་བོད་རིགས་སྤྱི་མཐུན་ཚོགས་པའི་གཟའ་མཇུག་སློབ་གྲྭའི་ཚབ་བྱས་ནས་བརྗོད་གཞི་འདིའི་སྒྲུབ་ཕྱོགས་སུ་མཐའ་གཅིག་ཏུ་ལངས་པ་ཙམ་མ་ཡིན་པར་གནས་ལུགས་རྒྱུ་མཚན་ཁ་ཤས་ཤིག་ཀྱང་ཞུ་རྒྱུ། དེ་ཡང་རྒྱུ་མཚན་དེ་ཚོ་མ་ཞུས་སྔོན་ལ་བརྗོད་གཞི་ནང་ལ་ཡོད་པའི་རིག་པ་དང་བརྩོན་འགྲུས་གཉིས་ཀྱི་གོ་དོན་མ་ཞུ་བར་དེ་རིང་གི་བགྲོ་གླེང་བྱ་རྒྱུ་ཁག་པོ་རེད། རིག་པ་ནི་གནས་ལུགས་དང་དོན་དག་དངོས་སུ་རྟོགས་པའི་ཤེས་རབ་ཀྱི་ཆ་ཤས་ཤིག་ཡིན། དཔེར་ན། དངོས་པོ་ཞིག་གི་ངོ་བོ་དང་ཁྱད་ཆོས་རྣམས་གང་འདྲ་ཡིན་པ་དངོས་སུ་རྟོགས་པ་ལྟ་བུ། བརྩོན་འགྲུས་ནི་དམིགས་ཡུལ་ཞིག་འགྲུབ་ཡ་ཆེད་དུ་བསམ་བློ་དང་བྱ་བ་གཉིས་ཀར་བརྟན་པོར་འཛིན་པའི་ནུས་པ། སེམས་ཤུགས་དང་སྙིང་རུས་ལ་ཟེར། དཔེར་ན་སློབ་སྦྱོང་ཧུར་ཐག་སྦྱངས་པ་ལྟ་བུ། བྱས་ཙང་རིག་པ་དང་བརྩོན་འགྲུས་གཉིས་བར་ཕན་ཚུན་འབྲེལ་བ་ཡོད་རེད་པས་ལབ་ན་འབྲེལ་བ་ཧ་ཅང་ཆེན་པོ་ཡོད་རེད། ཡིན་ནའི་གལ་ཆེ་བ་དེ་ག་རེད་ལབ་ན། རིག་པ་ལས་བརྩོན་འགྲུས་བརྒྱ་ཆ་100གལ་ཆེ་བ་རེད། དེ་ཡང་རྒྱུ་མཚན་དོན་ཚན་གསུམ་ཞུས་ན། དང་པོ། བརྩོན་འགྲུས་མེད་ན་ལས་དོན་འགྲུབ་མི་ཐུབ། རིག་པས་དམིགས་ཡུལ་གྱི་གནས་སྟངས་ཙམ་ཤེས་པ་མ་གཏོགས་དངོས་སུ་འགྲུབ་ཐུབ་ཀྱི་མེད། བརྩོན་འགྲུས་བྱས་པའི་རྒྱུ་མཚན་གྱིས་ང་ཚོའི་སེམས་ནང་བསམ་པ་དང་བསམ་བློའི་ནང་འཁོར་བའི་དམིགས་ཡུལ་དེ་ཚོ་འགྲུབ་པར་ཕན་ཐོགས་ཀྱི་ཡོད། དཔེར་ན། མི་ཞིག་ལ་རིག་པ་ཧ་ཅང་ཡག་པོ་ཡོད་ཀྱང་ཁོ་རང་བརྩོན་འགྲུས་ཆེན་པོ་མེད་ན་ཁོ་རང་གི་འདོད་པ་ནང་བཞིན་གྲུབ་འབྲས་ཐོབ་ཐུབ་ཀྱི་མ་རེད། ཡང་དཔེར་ན། སློབ་མ་ཞིག་ལ་རིག་པ་དེ་ཙམ་མེད་ཀྱང་ཁོ་རང་བརྩོན་འགྲུས་ཆེན་པོ་ཡོད་ན་ཁོ་རང་གི་རུས་སྦལ་ནང་བཞིན་བརྩོན་འགྲུས་བྱས་ནས་རི་བོང་ལས་རྒྱུག་རྩལ་འགྲན་བསྡུར་ཐོབ་པ་ནང་བཞིན་དཀའ་ངལ་མང་པོ་སེལ་ཐུབ། གཉིས་པ། རིག་པ་ཚང་མ་ལ་གཅིག་པ་མེད་ཀྱང་བརྩོན་འགྲུས་ད་ཚང་མས་བྱེད་ཐུབ། འཛམ་གླིང་ནང་ལ་ཡོད་པའི་སྙན་གྲགས་ཆེ་བའི་དབུ་ཁྲིད་དང་གསར་གཏོད་པ། སྒྱུ་རྩལ་བ། རྩེད་མོ་རྩེ་མཁན། གློག་བརྙན་འཁྲབ་མཁན་ཚང་མས་དཀའ་ལས་བརྒྱབ་པ་དང་བརྩོན་འགྲུས་བྱས་ནས་ཕེབས་པ་ཤ་སྟག་རེད། བརྩོན་འགྲུས་མེད་ན་ཨོ་པྲ་ཝིན་ཧྥི་ཕྱུག་པོ་ཆགས་མེད་ལ་བྷ་རག་ཨོ་བྷ་མ་ཨ་རི་ཡི་སྲིད་འཛིན་ཆགས་མི་ཐུབ། བརྩོན་འགྲུས་མེད་ན་ཁྲི་སི་ཊི་ཡ་ནོ་རོ་ནལ་ཌོ་དང་མེ་སི་རྐང་རྩེད་སྤོ་ལོ་རྩེད་མཁན་སྙན་གྲགས་ཅན་ཆགས་ཐུབ་ཀྱི་མ་རེད། གོང་ས་མཆོག་ཡིན་ན་ཡང་ཤེས་རབ་ཀྱི་བདག་ཉིད་ཡིན་ནའང་ཉིན་ལྟར་སྐུ་ངལ་བསྐྱོན་ནས་བརྩོན་འགྲུས་གནང་བཞིན་ཡོད། བྱས་ཙང་ང་ཚོ་མི་སྒེར་ཞིག་ཡིན་ནའང་འདྲ། རྒྱལ་ཁབ་ཅིག་ཡིན་ནའང་འདྲ། བརྩོན་འགྲུས་དང་འབད་བརྩོན་བྱས་ན་དབུལ་ཕྱུག་དང་ཕོ་མོ་དབྱེ་བ་མེད་པར་ལས་དོན་ཚང་མ་འགྲུབ་ཐུབ། དཔེར་ན། ཨ་རི་ཡི་མི་ཚོའི་བརྩོན་འགྲུས་བརྒྱུད་ནས་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་ཞིག་ཏུ་གྱུར་ཡོད། ཉི་ཧོང་གི་མི་ཚོའི་བརྩོན་འགྲུས་བརྒྱུད་ནས་འཛམ་གླིང་གི་སྟོབས་ཤུགས་ཆེན་པོའི་རྒྱལ་ཁབ་ཞིག་ཏུ་གྱུར་ཡོད། གསུམ་པ། རིག་པ་ནི་གཙོ་བོ་བརྩོན་འགྲུས་ལ་བརྟེན་ནས་བྱུང་ཡོད། ནང་པ་སངས་རྒྱས་པའི་ཆོས་ལུགས་ནང་དུའང་བརྩོན་འགྲུས་གལ་ཆེན་པོ་ཡིན་པ་རང་བཞིན་བསྟན་ཡོད། སངས་རྒྱས་བཅོམ་ལྡན་འདས་ཀྱིས་བརྩོན་འགྲུས་ནི་བྱང་ཆུབ་ཀྱི་ལམ་གྱི་ཆ་ཤས་གལ་ཆེན་ཞིག་ཡིན་པར་གསུངས་ཡོད། སྤྱོད་འཇུག་ལས། བསོད་ནམས་བརྩོན་འགྲུས་མེད་མི་འབྱུང་། བརྩོན་གང་དགེ་ལ་སྤྲོ་བའོ་གསུངས་པ་ལྟར། ཁོང་གིས་བརྩོན་འགྲུས་མེད་ན་ང་ཚོས་སྡུག་བསྔལ་ལས་ཐར་མི་ཐུབ་པར་གསུངས་ཡོད། བོད་ཀྱི་གཏམ་དཔེ་ནང་དུའང་། ཨ་མའི་བུ་ལ་ཡོན་ཏན་ཡོད་ན། དགའ་ལྡན་ཁྲི་ལ་བདག་པོ་མེད་ལབ་པ་ནང་བཞིན། ཨ་མའི་བུ་དང་བུ་མོ་དགའ་ལྡན་ཁྲི་པ་གནང་འདོད་ཡོད་ནའང་འདྲ། སྲིད་སྐྱོང་དང་སྤྱི་འཐུས་གནང་འདོད་ཡོད་ནའང་འདྲ། གཙོ་བོ་དཀའ་ངལ་ལ་གདོང་ལེན་བྱས། ཤེས་ཡོན་དང་ལས་དོན་སྒྲུབ་པ་ལ་བརྩོན་འགྲུས་དང་སྙིང་རུས་མེད་ན་ཁག་པོ་རེད་ཞུ་ཡ་ཡིན། མདོར་བསྡུས་ན་བརྩོན་འགྲུས་མེད་ན་ཤེས་རབ་རོ་དང་འདྲ་ལབ་པ་ནང་བཞིན། བརྩོན་འགྲུས་མེད་ན་རིག་པ་ལ་ཡོང་ཐབས་མེད་པ་མ་ཟད། དམིགས་ཡུལ་དང་བྱ་བ་གང་འདྲ་ཞིག་སྒྲུབ་དགོས་ན་ཡང་བརྩོན་འགྲུས་ཀྱིས་རོགས་རམ་བྱེད་པ་དང་སེམས་ཤུགས་སྤར་བ་དངོས་གནས་ཀྱི་འགྱུར་བ་གཏོང་ཐུབ་ཀྱི་ཡོད། བྱས་ཙང་ང་ཚོ་ཚང་མའི་མི་ཚེ་དོན་དང་ལྡན་པ་དང་། འཛམ་གླིང་ཞི་བདེ་བསྐྲུན་ཐབས། བོད་དོན་བདེན་མཐའ་གསལ་བ་སོགས་ཀྱི་ཆེད་དུ། ག་དུས་ཡིན་ཡང་ལྷག་བསམ་ལྡན་པའི་ཐོག་ནས་བརྩོན་འགྲུས་གནང་རོགས་གནང་ཞུ་ཡ་ཡིན། གང་ཡིན་ཞེ་ན་རིག་པ་ལས་བརྩོན་འགྲུས་གལ་ཆེ་བ་ཡིན། མཐའ་དོན་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་། ཁོང་གི་བསམ་དོན་ལྷུན་གྱིས་གྲུབ་པ། བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་བ་དང་སྨོན་འདུན་དང་བཅས་ཐུགས་རྗེ་ཆེ། བོད་རྒྱལ་ལོ། དགག་ཕྱོགས་དྲི་བ་གནང་རོགས་གནང་། ཁྱེད་རང་གིས་བཤད་པ་ནང་བཞིན་རིག་པ་ལ་བརྩོན་འགྲུས་གལ་ཆེ་བ་ཡིན་ན། ང་ཚོར་རིག་པ་འཕེལ་བའི་ཆེད་དུ་རྗེ་བཙུན་འཇམ་པའི་དབྱངས་ལ་གསོལ་བ་འདེབས་པ་དང་གཟུངས་སྔགས་ཨ་ར་པ་ཙ་བགྲང་དགོས་དོན་གང་ཡིན་ནམ། དྲི་བ་ཆེད་དུ་ཐུགས་རྗེ་གནང་། ད་ངའི་བསམ་ཚུལ་ནང་ལོགས་ལ་ང་ཚོ་ཨ་ར་པ་ཙ་བགྲང་ཡ་དེ་ང་ཡང་ཉི་མ་རྟག་པར་བགྲང་ཡ་ཐབས་ཤེས་གཏང་གི་ཡོད། ཡིན་ནའི་མི་ཚང་མ་ཉི་མ་རྟག་པར་བགྲང་ཐུབ་མི་འདུག་ག་ཅི་ན་དོན་ང་ཚོ་དེ་བགྲང་ཡ་དེ་ཆེད་དུ་འོ་འདི་བསམ་བློ་དེ་འཁོར་ཡ་ཆེད་དུ་བརྩོན་འགྲུས་ཅིག་དགོས་རེད། ལས་དོན་གང་འདྲ་ཞིག་སྒྲུབ་དགོས་ནའི་བརྩོན་འགྲུས་ཅིག་དགོས་རེད། ད་ང་ཚོ་ཐག་རིང་པོ་ཞེ་དྲག་བལྟ་བ་མ་རེད་རོ། དཔེ་ཆུང་ཆུང་བཞག་དགོས་ན་ང་ཚོ་ད་ཇ་དེ་རིང་ང་ཚོ་ཚང་མ་ཇ་བཏུང་ཡོད་ཀྱི་ར། གསོལ་ཇ། གསོལ་ཇ་འདྲ་བོ་ཞིག་བཟོ་དགོས་ན་ང་འདྲ་བོ་ཞིག་ན་གསོལ་ཇ་བཟོ་སྟངས་ཤེས་ཀྱི་མེད་ར། ཡིན་ནའང་དེང་སང་གི་མི་ཚེ་ནང་ལོགས་དེང་སང་གི་དུས་ཚོད་ནང་ལོགས་ལ་ལས་དོན་གང་འདྲ་ཞིག་སྒྲུབ་དགོས་ནའི་རིག་པ་ཞེ་དྲག་ཞེ་དྲག་མེད་ནའི་ང་ཚོ་འགྲིག་འགྲོ། ང་ཚོ་ཚང་མ་གི་ཨ་ཕ་གི་ག་ལེ་རེད། དེ་ནང་ལོགས་ལ་ལག་ཐོགས་ཁ་པར་ཅིག་ཡོད་རེད། ལག་ཐོགས་ཁ་པར་ལ་ཝེ་ང་ལ་ཇ་བཟོ་སྟངས་ཤེས་ཀྱི་མེད། ང་ལ་བསླབ་རོགས་བྱེད་ད་ལབ་ན་ཚང་མ་འདི་འདི་བྱས་འདི་འདི་བྱས་ཚང་མ་སྟོན་གྱི་རེད་བ། ཨ་ནི་ད་དུང་གོ་མ་སོང་ན་ང་ལ་ལོ་5་ཡིན་དོན་དུ་ང་ལ་འགྲེལ་བཤད་ཅིག་རྒྱབ་ད་ལབ་ན། ཨོ་ཇ་ཨེ་འདྲས་བླུག་དགོས་རེད། ཆུ་ཚ་བོ་སྐར་མ་5་ར་ང་བཟོ་དགོས་རེད། འོ་མ་ཨེ་འདྲས་བཏོན་དགོས་རེད་ལབ་ནས་འགྲེལ་བཤད་རྒྱག་ཐུབ་རེད། ཡིན་ནའི་བརྩོན་འགྲུས་བྱེད་མ་ཐུབ་ན་ང་འཛམ་གླིང་གི་ཇ་ཡག་ཤོས་ཅིག་བཟོ་མཁན་ཤེས་ཀྱི་ཡོད་ནའི་ལག་ཐོགས་ཁ་པར་ལ་ཝེ་ཁྱོད་ལག་པ་དང་རྐང་པ་ཅིག་བཀལ་ནས་ང་ཆེད་དུ་ཇ་ཅིག་བཟོ་རོགས་བྱེད་ད་ལབ་ན་བཟོ་ཐུབ་མ་རེད། འདི་ཆེད་དུ་ལས་དོན་ག་འདྲ་ཞིག་སྒྲུབ་དགོས་ནའི་བརྩོན་འགྲུས་འདི་དགོས་རེད། སྟོན་དགོས་རེད། ཐུགས་རྗེ་གནང་། སྒྲུབ་ཕྱོགས་དྲི་བ་ཞིག་གནང་རོགས་གནང་། བཀྲ་ཤིས་ལགས་གཏམ་བཤད་ཡག་པོ་ཞེ་དྲག་གནང་སོང་། ཨ་ནི་ངའི་དྲི་བ་ག་རེ་ལབ་དུས་ཙམ་པ་ལ་བཀྲ་ཤིས་ལགས་ཀྱིས་གཏམ་བཤད་ཀྱི་དང་པོ་ནང་ལོགས་ལ་ལབ་སོང་། ཨ་ནི་ང་ལ་དྲི་བ་བསྐུར་དུས་ནང་ལོགས་ལ་ལབ་སོང་། ཨ་ནི་འོང་དུས་ཙམ་པ་ལ་སྨོན་ལམ་བགྲང་བྱས་སོང་། ཨ་ནི་སྨོན་ལམ་བགྲང་བྱས་ན་ད་ནང་པ་རོ། ཨ་ནི་ངའི་ཚོད་དཔང་ལགས་ཀྱིས་སྔོན་ནས་ཡང་གསུངས་སོང་། སངས་རྒྱས་བཅོམ་ལྡན་འདས་དེ་ཆུང་དུས་ཁོ་རང་ནས་རིག་པ་ཧ་ཅང་ཡག་པོ་ཡོད་པ། ད་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་རྣམ་ད་ཚང་མ་མཁྱེན་གསལ་ཡོད་ཀྱི་རེད། ཨ་ནི་གཞོན་ནུ་དོན་གྲུབ་སྐབས་སུ་ཁོ་རང་ནས་རིག་པ་ཧ་ཅང་ཡག་པོ་ཡོད་པ། ཤུགས་ཆེན་པོ་བྱས། ཨ་ནི་སྤྱང་པོ་བྱས། རིག་པ་ཡོད་པ་འདི་མི་ཚང་མ་མཁྱེན་གསལ་ཡོད་ཀྱི་རེད། ཨ་ནི་ཡིན་ནའང་ཁོ་རང་སངས་རྒྱས་འདི་བརྩོན་འགྲུས་རང་བྱས་ནས་ལོ་6་དཀའ་བ་རང་སྤྱད་ནས་ཨ་ནི་སངས་རྒྱས་རེད་བ། ཡིན་ནའི་ཁོ་རང་རིག་པ་ཡག་པོ་ཡོད་དེ་སྐྱེ་བ་དང་ཁོ་རང་སངས་རྒྱས་ཡོད་མ་རེད། རིག་པ་གི་དོན་དག་སངས་རྒྱས་ཡོད་མ་རེད། བརྩོན་འགྲུས་ཀྱི་དོན་དག་སངས་རྒྱས་རེད། ད་འདོད་བཀྲ་ཤིས་ལགས་ཁྱོད་རང་གི་རིག་པ་དེ་བརྩོན་འགྲུས་ལས་གལ་ཆེ་བ་རེད་ལབ་ཐུབ་འདུག་ལགས་སོ་ཐུགས་རྗེ་གནང་། ཨོ་ལགས་སོ་ཐུགས་རྗེ་གནང་།